ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་སོང་བ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཡོང་ཆེད་ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་དུ་ལས་ལག་འབྲེལ་ཟེར་ན་མི་འདུག་གང་ལྟར་གྲོས་མོལ་བྱས་ནས་ཁོ་གཉིས་ཀྱི་གྲོས་འཆར་ཅིག་བཏོན་ཡོད་པའི་གི་དེ་རིང་གི་གནས་ཚུལ་རེད་བ། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་རི་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་ཆེན་པོ་ཅིག་ཡང་ན་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་དམིགས་བསལ་གྱི་ཐོན་བཞིན་པ་དེ་ག་རེ་རེད་ཟེར་ཙང་མ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཞི་འགྲིག་ཡོང་ཆེད་ད་ཨ་རི་དང་ར་ཤི་ཡ་གཉིས་མཉམ་འབྲེལ་གྱི་ཐོག་ནས་དོན་ཚན་28ཅིག་ཡོད་པའི་གི་གྲོས་འཆར་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་རི་ནང་ལོགས་ལ་སྤྱི་འཐུས་ཀྱི་མི་སྣ་བར་ལ་ཨ་ནི་ཅིག་དམིགས་བསལ་གྱི་རྩོད་གླེང་དང་རྙོག་དྲ་ཆགས་པ་མ་ཟད་པའི་གི་ཌོ་ནལ་ཊམ་ཕུ་གིས་བཏོན་པའི་གི་དམིགས་བསལ་ཌོ་ནལ་ཊམ་ཕུ་ཟེར་ན་ད་ཌོ་ནལ་ཊམ་ཕུ་དང་ར་ཤི་ཡ་གཉིས་མཉམ་འབྲེལ་གྱི་ཐོག་ནས་བཏོན་པའི་གི་གྲོས་འཆར་འདི་ལ་ད་ལྟ་ཨ་མི་རི་ཀ་གི་སྤྱི་འཐུས་མི་མང་པོ། སྤྱི་འཐུས་ཀྱི་མི་སྣ་མང་པོ་གིས་དེ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་བསྡད་པ་ཅིག་འདུག་དེ་ཡིན་ཙང་མ་ད་དེ་དཀའ་ངལ་དེ་ག་རེ་རེད་ཟེར་ཡ་བརྗོད་རེད་བ། དཀའ་ངལ་དེ་ག་རེ་རེད་ཟེར་ཙང་མ་ད་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བི་ཨོ་ལོ་ཡ་ཁོ་དང་དེ་ནས་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་གི་འཐུས་མི་འགའ་དང་མཉམ་དུ་ལས་བྱུང་ཡོད་པ་ཟེར་གི་རེད་བ། ད་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འགོ་བཙུགས་རྒྱུ་དེ་ག་འདྲ་རེད་འདུག་ཟེར་ཙང་མ་ད་སྔོན་མ་ད་ཅིག་དམིགས་བསལ་གྱི་གྲོས་འཆར་འདི་མར་གསང་བ་འདྲ་ཅིག་ཕྱི་ལོགས་རྒྱག་འོང་དུས། ཨ་ནི་ཨ་མི་རི་ཀ་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། ཁོ་རང་ཚོ་གི་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་བཏོན་པའི་གི་སྲིད་ཇུས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་ཟེར་ནས་བཤད་བསྡད་ཡོད་རེད། Official US Policy ལབ་ནས་དེ་འདྲ་ཅིག་ཡིན་པའི་གི་ཨ་མི་རི་ཀ་གིས་བཤད་བསྡད་པ་དེ་རེད། དེ་ཡིན་ཙང་མ་དེའི་གི་ཐོག་ནས་ལྟ་བ་ཡིན་ན་ད་རེས་ཀྱི་གྲོས་འཆར་འདི་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གིས་བཏོན་པ་ཅིག་ཡིན་པ། དེ་དང་མཉམ་དུ་ལས་ནས་ར་ཤི་ཡ་དང་གྲོས་བསྡུར་བྱས་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་རེད། ཡིན་པ་ཡིན་ནའི་ད་རེས་ཀྱི་རྙོག་གཞི་ཆགས་རྒྱུ་འདི་ག་རེ་རེད་ཟེར་དུས་ཙམ་པ་དེའི་ཨ་མི་རི་ཀ་གིས་གྲོས་འཆར་བཏོན་པ་ཅིག་བཟོས་པ་ཅིག་དེ་འདྲ་མ་ཡིན་པ། དེ་ཚོ་ཚང་མ་ར་ཤི་ཡ་གིས་ཚུར་བཏོན་ནས་ར་ཤི་ཡ་གིས་བཟོས་འཇོག་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ་ད་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བི་ཨོ་ལོ་ཡ་འདི་དང་ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་འགའ་བར་གྲོས་ཚོགས་གོང་མའི་གི་འཐུས་མི་འགའ་མཉམ་དུ་ལ་ཕར་ཚུར་ཁ་པར་ནང་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་དེ་སྐབས་སུ་ལས་ཨ་ནི་མཱ་ཁོ་རུ་བི་ཨོ་སྐད་ཆ་ག་རེ་ལབ་འདུག་ཟེར་ཙམ་པ་ད་རེས་ཀྱི་གྲོས་འཆར་འདི་ནང་ལ་ཡོད་པའི་གི་ཐོ་གཞུང་ཟེར་ན་མི་འདུག་གང་ལྟར་དོན་ཚན་དེ་ཚོ་ཚང་མ་འདྲ་དེ་ར་ཤི་ཡ་གིས་ཚུར་བཏོན་པ་ཅིག་རེད་ཟེར། ར་ཤི་ཡ་གིས་ཆི་ཟེར་གི་རེད་གོ་རེ་བ་ཡང་ན་མངོན་འདོད་ཅིག་གི་ཐོག་ནས་ཚུར་ཨ་མི་རི་ཀ་ལ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་འདི་དང་འབྲེལ་བའི་ཐོག་ནས་རྙོག་གླེང་ཆགས་རྒྱུ་གི་ཐོག་ནས་དཔང་རྟགས་འདྲ་དེ་ག་རེ་ག་རེ་སྟོན་གི་འདུག་ཨ་ནི་ད་ལྟ་ཨ་མི་རི་ཀ་གིས་མཱ་ཁོ་རུ་བི་ཨོ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་ཁ་པར་ཐོག་ནས་སྐད་ཆ་བཤད་ཡོད་བཤད་བསྡད་པའི་གི་གྲོས་ཚོགས་གོང་མ་གི་འཐུས་མི་སུ་སུ་རེད་འདུག་ཟེར་ཙམ་པ་ད་འདི་ནང་ལོགས་ནས་ད་ལྟ་གྲོས་ཚོགས་གོང་མ་ཡིན་པ་བཅས་ད་ལྟ་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་ཅིག་སྲིད་དོན་ཚོགས་པ་སྤྱི་འཐུས་ཚོགས་པ་ཡོད་རེད་བ། འདིའི་གི་འཐུས་མི་ཁོ་གི་མིང་ལ་མའིག་རོན་སི་ལབ་ཡ་གཅིག་འདུག་དེ་དང་མཉམ་དུ་ལས་དམངས་གཙོ་ཚོགས་པ་གི་འཐུས་མི་དེ་བུད་མེད་ཅིག་རེད་ཤག་ཇི་ནེ་ཤ་ཧིན་ལབ་ཡ་གཅིག་འདུག་དེ་དང་མཉམ་དུ་ཁོ་རང་ཚོ་གི་རང་དབང་ཅན་གྱི་དམིགས་བསལ་གྱི་འཐུས་མི་ཟེར་ཡ་གཅིག་འདུག་བ། Independent ལབ་ཡ་འདི་གི་འཐུས་མི་ཨ་གུ་སི་ཁིན་ལབ་ཡ་འདི་གསུམ་དང་མཉམ་དུ་ལས་མཱ་ཁོ་རུ་བི་ཨོ་དང་མཉམ་དུ་སྐད་ཆ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་ཁ་པར་ནང་སྐད་ཆ་བཤད་ནས་ཨ་ནི་མཱ་ཁོ་རུ་བི་ཨོ་གིས་ཁོ་རང་ཚོ་ལས་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་གནད་འགག་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དེ་ནང་ལོགས་ནས་མཱ་ཁོ་རུ་བི་ཨོ་གིས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ཨ་ནི་ད་རེས་ཀྱི་གྲོས་འཆར་འདི་འདྲ་ཡིན་ན་དོན་ཚན་28ཅན་གྱི་གི་འདི་ཨ་མི་རི་ཀ་གིས་ཕར་ར་ཤི་ཡ་ལ་བཏོན་ནས་འདི་རིགས་ཀྱི་རྩ་བ་ཉིད་ནས་མ་རེད་ཟེར། དེ་ཨ་མི་རི་ཀ་གཞུང་གིས་ཕར་བཏོན་པའི་གི་གྲོས་འཆར་ཟེར་ཡ་ཅིག་US proposal ལབ་ཡ་དེ་རྩ་བ་ཉིད་ནས་མ་རེད། ད་འོ་ན་ག་འདྲ་རེད་ཟེར་དུས་ཙམ་པ་ད་རེས་ཀྱི་གྲོས་འཆར་འདི་འདྲ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་མིང་ལབ་མི་འདུག་མི་དེ་འདྲ་གཅིག་གིས་ཨ་ནི་ཅིག་ར་ཤི་ཡ་གི་ཚབ་བྱས་ནས་ད་རེས་ཀྱི་གྲོས་འཆར་འདི་ཚོ་ཨ་མི་རི་ཀ་ནང་ལ་ཚུར་ཁུར་སླེབས་སོང་ཟེར། ཚུར་ཁུར་སླེབས་ནས་འདི་སུ་གི་ལག་པར་སྤྲད་སོང་ཟེར་ན་ཨ་མི་རི་ཀ་གི་ད་ལྟ་ཌོ་ནལ་ཊམ་ཕུ་གི་དམིགས་བསལ་གྱི་སྐུ་ཚབ་ཡིན་པ་སི་ཊིབ་ཝིཊ་ཁོབ་ལབ་ཡ་ཅིག་ཡོད་རེད་བ། འདི་གི་ལག་པ་ལ་སྤྲད་སོང་ཟེར། འདི་ལབ་དུས་ཙམ་པ་ག་རེ་གནད་དོན་ཧ་གོ་གི་འདུག་ཟེར་དུས་ཙམ་པ་ད་རེས་ཀྱི་གྲོས་འཆར་འདི་འདྲ་ཡིན་ན་ཐོག་མར་ཡི་གེ་ནང་བྲིས་ནས་སྟོན་མཁན་དེ་ར་ཤི་ཡ་ཡིན་པ་ཞིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་མིན་པ་དེ་ད་ལྟ་མཱ་ཁོ་རུ་བི་ཨོ་སྐད་ཆ་བཤད་སོང་ལྟ་བ། སྐད་ཆ་བཤད་འཇོག་འདི་ལ་ལྟ་བ་ཡིན་ན་ར་སྤྲོད་གསལ་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་ཡིན་དུས་དེའི་གི་རྙོག་དྲ་ཆེན་པོ་ཅིག་ ད་རྩོད་གླེང་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རུང་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་རེས་ཀྱི་གྲོས་འཆར་འདི་ཚོ་ཡིན་ན་ད་ཚུར་ཐོག་མར་བཏོན་མཁན་དེ་ར་ཤི་ཡ་ཡིན་པ་བྱས། ད་དེ་ཚོ་བཏོན་ཡོང་དུས་ཙམ་པ་ར་ཤི་ཡ་གིས་བཏོན་ན་ར་ཤི་ཡ་གི་ཨ་ནི་ཅིག་དགོས་པ་ག་རེ་ཡིན་པའི་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་ཅིག་བཟོ་ལེ་རེད་མ་གཏོགས་པའི་གི་དེ་ལས་ཨ་ནི་ཅིག་དྲང་བདེན་དང་ད་ཅིག་ཡུ་ཁུ་རེན་གྱི་དངོས་ཡོད་གནས་སྟངས་གཞིར་བཞག་པའི་ཐོག་ནས་ད་མི་ཡོང་རྒྱུ་དེ་དངོས་གསལ་པོ་ཅིག་ཆགས་འདུག་རེད་བ། དེ་ཡིན་ཙམ་པ་དེ་དང་མཉམ་དུ་ད་ལྟ་གི་གྲོས་འཆར་ཚུར་བཏོན་ཡོང་དུས་འདི་གི་ཡི་གེ་ཐོག་མ་མ་ཡིག་ཅིག་ཡོད་རེད་བ། མ་ཡིག་དེ་འདྲ་ཡིན་ན་ར་ཤི་ཡ་ནང་ལོགས་རེད་མ་གཏོགས་པའི་གི་དབྱིན་ཇིའི་ནང་ལོགས་མིན་པ་བཤད་ཡོང་དུས། དེ་ཡིན་ཙམ་པ་ད་མ་ཡིག་དེ་ཆི་ཟེར་གི་རེད་གོ། ད་རེས་ཀྱི་གྲོས་འཆར་འདི་གི་གཙོ་བོ་མ་ཡིག་དེ་ར་ཤི་ཡ་ན་ཡིན་ན་ད་ར་ཤི་ཡ་གིས་བཏོན་ཡིན་པ་དེ་གསལ་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ཡང་དཔང་རྟགས་ཅིག་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་རྙོག་གླེང་ཅིག་ཆགས་འོང་དུས་དེ་གི་ག་རེ་ཧ་གོ་ཐུབ་རེད་ཟེར་དུས་ཙམ་པ་ད་ཌོ་ནལ་ཊམ་གི་སྲིད་གཞུང་ནང་ལོགས་ལ་ཁོ་རང་གི་ད་ཡོད་ན་མེད་ན་གི་ཁོ་རང་གི་ཅིག་ཆི་ཟེར་གི་རེད་གོ། ཅིག་ལ་སྡེ་ཚན་ཅིག་ཡོད་རེད་བ། ནང་ལོགས་ལ་འཛིན་སྐྱོང་ནང་ལོགས་ལ་འདིའི་ནང་ལོགས་ལ་ཨ་ནི་ཅིག་རང་བཞིན་གི་འགལ་ཟླ་ཆེན་པོ་འདྲ་ཅིག་ཆགས་བསྡད་གི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོང་གི་འདུག་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ནས་ཆེས་མཐོའི་གི་མི་མང་པོ་ཅིག་གཅིག་གཉིས་འདྲ་ཞིག་བསད་པ་དེ་འདྲ་གི་གནས་ཚུལ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་དུས་འདི་འདྲ་ཡིན་ན་ད་འགལ་ཟླ་ཆེ་ཤོས་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ། ཅིག་འཐུས་མི་མང་པོ་ཅིག་གིས་ཌོ་ནལ་ཊམ་དང་ད་ལྟ་ར་ཤི་ཡ་གཉིས་ཀྱི་ཅིག་མཉམ་འབྲེལ་གྱི་ཐོག་ནས་བཞག་ཚུལ་བཤད་བསྡད་པའི་གི་གྲོས་འཆར་འདི་དང་འབྲེལ་བའི་གི་ཐོག་ནས་ཧ་ལས་པ་གི་དགག་པ་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དཔེ་འདྲ་ཆ་བཞག་ན་ད་ཁ་ཤས་ཀྱིས་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་རེས་ཀྱི་ཆི་ཟེར་གི་རེད་གོ། ཅིག་ད་གྲོས་འཆར་འདི་འདྲ་ཡིན་ན་དོན་ཚན་28ཅན་འདིས་ཨ་ནི་ར་ཤི་ཡ་ལ་པར་བརྡ་བཏང་ཡ། ར་ཤི་ཡ་ལ་ཁེ་ཕན་ཡིན་རྒྱུ་ཅིག་དང་འདིས་ཀྱི་མ་འོངས་པ་ལ་ཨ་མི་རི་ཀ་གི་ཁེ་ཕན་དང་དེ་ཚོ་ལ་ཉེན་ཁ་བཟོ་རྒྱུ་གི་གནོད་འཚེ་ཅན་ཞིག་ཏུ་འགྱུར་རྒྱུ་མ་གཏོགས་གང་ཡང་མེད་ཚུལ་འདི་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་གཞན་པ་ད་ཆི་ཟེར་གི་རེད། འཐུས་མི་དེ་འདྲ་གི་ག་རེ་ལབ་འདུག་ཟེར་ཙམ་པ་ད་འདི་ལ་མིང་ལབ་མི་དགོས་ཀྱི། མིང་མང་པོ་ཅིག་ཡོད་དེ་ངས་རེ་རེ་ལབ་བསྡད་ན་དུས་ཚོད་མང་པོ་ཟ་བསྡད་གི་འདུག་དེ་ཡིན་ཙམ་པ་གཞན་པ་ཅིག་ག་རེ་ལབ་འདུག་ཟེར་ན་ད་ལོ་གང་འཚམ་ནང་ལོགས་ལ་ཨ་ནི་ཅིག་ཆི་ཟེར་གི་རེད། ར་ཤི་ཡ་གི་རྩེད་མོ་རྩེ་ནས་ཌོ་ནལ་ཊམ་མཉམ་དུ། ད་ཌོ་ནལ་ཊམ་དེ་ཅི་བཟོ་གི་ཡོད་རེད་ཟེར་ན་རྦད་དེ་མི་བླུན་པོ་ནང་བཞིན་ཕར་བཟོ་ཡ་ཡ་ཅིག་རེད་མ་གཏོགས་འདི་གི་ཁྲོད་ནས་མཇུག་འབྲས་ཡག་པོ་ཡོང་རྒྱུ་གང་ཡང་ཅིག་ཡོད་མ་རེད་ཟེར་ནས་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་ལ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་རེས་ཀྱི་གྲོས་འཆར་འདི་བརྒྱུད་ནས་དོན་ཚན་28འདི་བརྒྱུད་ནས་ཀྱི་ཡུ་ཁུ་རེན་ནང་ལོགས་ཞི་བདེ་ཡོང་རྒྱུ་ཟེར་ཡ་དེ་འདྲ་ཡིན་ན་ཧ་ལས་པ་གི་ཐེ་ཚོམ་ཟ་ཡ་དང་དོགས་གཞི་ཅན་ཅིག་རེད་མ་གཏོགས་པའི་གི་འདི་གི་དངོས་སུ་ཡོང་རྒྱུ་ཟེར་ཡ་དེ་ཨ་ནི་ཅིག་རྦད་དེ་ཡོང་མི་སྲིད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་ད་འཐུས་མི་ཁ་ཤས་ཀྱིས་ག་རེ་ལབ་འདུག་ཟེར་ན་ད་དོན་ཚན་28ཅན་གྱི་འདི་བརྒྱུད་ནས་ཡུ་ཁུ་རེན་ལ་བཙན་དབང་གི་ཐོག་ནས་ས་ཆ་སྤྲད་དགོས་ཟེར་ཡ་དེ་ཚོ་ཡིན་ན་ཧ་ལས་པ་གི་མ་འོས་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་སྐྱོན་བརྗོད་ཆེན་པོ་བྱས་ཤག་དེ་དང་མཉམ་དུ་ལ་ཁ་ཤས་ཀྱིས་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ར་ཤི་ཡ་གི་བཙན་དབང་འདི་འདྲ་གི་འོག་ནས་ཡུ་ཁུ་རེན་གྱི་ས་ཆ་སྤྲད་རྒྱུ་དང་ཡུ་ཁུ་རེན་ལ་གྱོང་ཆེན་པོ་རག་རྒྱུ་གི་འདི་འདྲ་གི་གྲོས་འཆར་སྤྲད་རྒྱུ་འདི་འདྲ་ཡིན་ན་ཧ་ལས་པ་གི་ཐོབ་ཐང་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ང་ཚོ་གི་ཆེད་དུ་ད་དེང་རབས་ཀྱི་འཛམ་གླིང་ནང་ལོགས་དམག་གི་ཉེས་ཅན་པ་war criminal ལབ་ཡ་གྱུར་བ་འདི་འདྲ་ཡིན་ན་ད་ར་ཤི་ཡ་གི་ཕུ་ཊིན་ཡིན་དུས་འདི་ལ་རྒྱབ་སྐྱོར་བྱས་བསྡད་དུས་འདི་འདྲ་ཡིན་ན་ང་ཚོ་རང་ཉིད་རང་བཞིན་གྱི་ཨ་ནི་ཅིག་འཚེ་བ་བྱེད་མཁན་དང་ཨ་ནི་ཅིག་ཉེས་ཅན་པ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་གང་ཡང་ཅིག་མེད་ཚུལ་གྱི་དེ་འདྲ་གི་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ཆི་ཟེར་གི་རེད། ཅིག་སྤྱིར་བཏང་གི་མི་མ་ཡིན་པ་ཨ་མི་རི་ཀ་ནང་ལོགས་ནས་ད་ཆེས་མཐོ་ཤོས་ཀྱི་དམིགས་བསལ་གྱི་གོ་གནས་ཡོད་མཁན་གྱི་གྲས་གྲོས་ཚོགས་ཀྱི་འཐུས་མི་ཡང་ན་ཨ་མི་རི་ཀ་གི་ཁྲིམས་བཟོ་མཁན་ཟེར་ན་དེ་ཚོ་ཆགས་བསྡད་ཡོད་རེད་བ། གྲོས་ཚོགས་དེ། དེ་ཡིན་ཙམ་པ་ད་དེ་འདྲའི་གི་གནད་འགག་ཆེ་བའི་གི་མི་མང་པོ་གིས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་དུས་འདི་འདྲ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ད་རེས་ཀྱི་ཆི་ཟེར་གི་རེད་གོ། གྲོས་མཐུན་དེ་ཚོ་ཡིན་ན་ད་ཕལ་ཆེ་བ་དེ་ལས་བལྟ་བ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་བཏོན་པའི་ཅིག་ཡིན་མི་ཡིན་པ་ལ་ཐེ་ཚོམ་མེད་པ་སོགས་དང་འདྲ་ཅིག་འདི་ནང་ལོགས་བཏོན་པའི་གི་ད་ཡུ་ཁུ་རེན་གྱིས་ཁས་ལེན་མ་ཐུབ་ཡ། ར་ཤི་ཡ་ལ་ད་ཅིག་ཆི་ཟེར་གི་རེད་གོ། ཅིག་གང་ཡང་གང་བཟང་སྤྲད་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་དེ་འདྲ་ཅིག་ཐོན་བསྡད་པ་མ་ཟད་པའི་གི་གྲོས་འཆར་འདི་གི་ཐོག་ལ་བལྟ་བ་ཡིན་ན་ད་ཅིག་དྲང་བདེན་དང་ཅིག་དངོས་ཡོད་གནས་སྟངས་གཞིར་བཞག་པའི་གི་ཐོག་ནས་དེ་གནད་དོན་ཅིག་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་ཡིན་དུས་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཁོ་ཨ་མི་རི་ཀ་གི་སྲིད་འཛིན་ཡིན་པ་ཡིན་ན་ཀྱང་ཁོ་རང་གི་ག་རེ་བྱེད་བཞིན་ཅིག་དང་ཨ་ནི་ཁོ་རང་གི་ཐག་གཅོད་ག་རེ་བྱེད་བཞིན་ཅིག་ད་ལྟ་གི་མི་འདུག་ཨ་མི་རི་ཀ་དང་དམངས་གཙོ་ཡིན་དུས་འདི་ལྟ་བུ་གི་ཁོ་གི་ལག་ནོར་ཐེབས་རྒྱུ་དང་པུ་ཏིན་གི་མགོ་སྐོར་འོག་ལ་ཐེབས་ནས་དྲང་བདེན་མ་ཡིན་པ་གི་ལས་ཀ་བྱེད་གི་ཡོད་ན་འདི་ལ་ཁ་གཏད་ བསྐྱབ་ཡ་དང་བསྐྱབ་དགོས་མཁན་དེ་གཙོ་བོ་དེ་ད་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཡིན་དུས་འདི་ལྟ་བུ་གི་དགག་པ་རྒྱབ་རྒྱུ་དང་འདི་ལྟ་བུ་གི་འགོག་སྲུང་བྱེད་དགོས་རྒྱུ་དེ་ཕྱོགས་གཅིག་ནས་བཤད་ན་ཡུ་ཁུ་རེན་གྱི་དམག་འཁྲུག་འདི་གི་ཁྲོད་ནས་ཕམ་ཁ་མི་ཉོ་བ་འདི་ལ་རྒྱབ་སྐྱོར་བྱེད་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་པ། ལྷག་པར་དུ་གལ་ཆེ་ཤོས་དེ་འགྲོ་བ་མི་གི་བཟང་སྤྱོད་ཟེར་གྱུར་པ། ད་ད་ལྟ་ཡུ་ཁུ་རེན་ནང་འགྲོ་རྒྱུ་དེ་ར་ཤི་ཡ་བཙན་འཛུལ་བྱས་ནས་མི་གསོད་ཁྲག་སྦྱོར་གྱི་ལས་ཀ་ལས་སྡུག་བསྔལ་སྤྲང་བོ་བཟོ་བསྡད་རྒྱུ་དེ་ཡིན་དུས་འདི་ཚོ་བྱེད་མཁན་དེ་ལ་ཁ་གཏད་བཅག་ནས་ཕར་ངོ་རྒོལ་བྱས་པ་ཡིན་ན་འདི་རང་བཞིན་གྱི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་དེ་འདྲ་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་ཅིག་ཨ་མི་རི་ཀ་ཟེར་གྱི་འཛམ་བུ་གླིང་ནང་ལོགས་ནས་ད་ཅིག་དེང་རབས་ཀྱི་དམངས་གཙོ་གི་ཐོག་ནས་བཤད་ན་ཅིག་བརྒྱུད་ལམ་ཡག་ཤོས་གྲས་ལས་དེ་འདྲ་ཅིག་ངོས་འཛིན་བྱས་བསྡད་ཀྱི་དུས་ཡིན་པ་ཡིན་ད་དེབ་རྒྱག་ཟེར་ན་མི་འདུག་ཌོ་ནལ་ཊམ་ཕུ་གི་བྱེད་ལུགས་ཤིག་དང་མང་པོ་ཅིག་གི་དམངས་གཙོ་གི་བརྒྱུད་རིམ་ཟེར་ན་མི་འདུག་དེ་ཚོ་རིགས་དེ་ལོག་སྤྱོད་དང་ཡང་ན་སྒེར་གཅོད་ཀྱི་ཕྱོགས་སུ་འགྲོ་བའི་གི་རྣམ་པ་ཤུགས་ཆེན་པོ་མང་པོ་ཅིག་ཐོན་ཡོད་པ་དེ་མངོན་གསལ་དོད་པོ་ཁོ་གི་ལས་ཀ་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཡུ་ཁུ་རེན་དང་དེ་འདྲ་འབྲེལ་བའི་གི་ཐོག་ནས་དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ལས་ལས་ཀ་དེ་འདྲ་བྱས་པ་ཡིན་ན་དེས་ཨ་མི་རི་ཀ་རང་ཉིད་ཀྱི་དམངས་གཙོ་གི་ཐོག་ནས་དམངས་གཙོ་གི་ལམ་ལུགས་སྲིད་གཞུང་ལ་ཉེན་ཁ་ཆེན་པོ་ཅིག་བཟོ་བ་མ་ཟད་པའི་གི་འཛམ་གླིང་གི་མི་གི་མིའི་ནང་ལོགས་ལ་ཨ་ནི་ཅིག་དེ་སྔོན་ཆ་དྲང་མོ་བཞག་ས་དང་ཆེ་མཐོང་བྱས་བསྡད་པའི་གི་ཨ་མི་རི་ཀ་ཟེར་རྒྱུ་དེ་རང་བཞིན་གྱིས་མར་ཟག་འགྲོ་ཡ་གི་ཉེན་ཁ་ཆེན་པོ་འདིར་གྱི་རེད། ཡོང་དུས་འདི་འདྲའི་འགོག་སྲུང་བྱེད་རྒྱུ་དེ་ཨ་མི་རི་ཀ་གི་ཆེས་མཐོའི་མི་ལྔ་ལྷག་པར་དུ་ཨ་ནི་ཅིག་སྤྱི་འཐུས་ཆི་ཟེར་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཡིན་དུས་འདི་ལྟ་བུ་ཨ་ནི་ཡར་ལངས་ནས་ཁ་གཏད་བཅག་རྒྱུ་དེ་འདྲ་ཡིན་ན་དྲང་བདེན་ལ་རྒྱབ་སྐྱོར་དང་ངན་པ་ལ་ཁ་གཏད་བཅག་ནས་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་འདྲ་ཡིན་ན་ད་ཡུ་ཁུ་རེན་ཆ་མཚོན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡིན་པ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གི་དམངས་གཙོ་ལམ་ལུགས་སྲ་བརྟན་དང་ཡག་པོ་ཅིག་ཡོང་རྒྱུ་ལ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡོང་རྒྱུ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ཤག་དེའི་དང་མཉམ་དུ་ད་ལྟ་གནས་ཚུལ་ཐོན་པར་བཤད་པ་དེ་རིང་ཕྱི་ཟླ་11་གི་ཚེས་པ་23་ཉིན་མོ་ལ་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལོ་ཡ་འདིའི་ནང་ལོགས་ལ་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་གཙོ་བོ་གཙོས་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་འགོ་ཁྲིད་དེ་ཚོ་ཚང་མ་ཕ་ནང་ལ་འཛོམས་ནས་ཨ་ནི་ད་རེས་ཀྱི་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་གྲོས་བསྡུར་ཞིབ་ཚགས་བྱེད་རྒྱུ་རེད་མ་གཏོགས་པའི་གི་ཐད་ཀར་ཨ་ནི་ཡུ་ཁུ་རེན་གྱི་ད་ཁས་ལེན་ཐུབ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དགག་པ་ཆེན་པོ་བྱས་ནས་དེ་གི་ཐོག་ལ་ད་རུང་མ་ཆི་ཟེར་གི་རུང་བགྲོ་གླེང་ཆེན་པོ་འཚོགས་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕུ་གི་ཆི་ཟེར་དུས་ཟེར་ན་ཁོ་གི་གསར་འགོད་པ་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་དེ་ཁོ་རང་གི་ཆེས་མཐའ་མའི་གི་ཡུ་ཁུ་རེན་ལ་གདམ་ཁ་ཅིག་ཨེ་རེད་ཟེར་དུས་ཙམ་པ་ཆེས་མཐའ་མ་དེ་མ་ཡིན་པ་ཅིག་བྱས་ན་ད་གྲོས་བསྡུར་འདི་གི་ཁྲོད་ནས་ཡང་འགྱུར་བ་གཏོང་དགོས་དེ་འདྲ་སྲིད་ཀྱི་རེད་ཟེར་ནས་དེ་བཤད་གི་འདུག་བ། ཁོ་སྔོན་མ་སྐད་ཆ་བཤད་རྒྱུ་དང་ཡང་རྗེས་སྐད་ཆ་བཤད་རྒྱུ་ཡིན། མི་འདུག་པ་ཅིའི་ཆ་འདྲ། ཁ་སང་སྔོན་མ་ཡིན་ན་ཁོ་གིས་ཅི་བཤད་ཡོད་ཟེར་ན་ད་རེས་ཀྱི་གྲོས་མཐུན་འདི་ལ་ཡུ་ཁུ་རེན་གྱིས་ངེས་པར་དུ་གྲོས་འཆར་འདི་ལ་ངེས་པར་དུ་ཁས་ལེན་བྱེད་དགོས། ཁས་ལེན་མ་བྱས་པ་ཡིན་ན་དམག་མི་ཕྱིར་འཐེན་བྱེད་རྒྱུ་དང་རོགས་སྐྱོར་བྱེད་རྒྱུ། དམག་མི་མ་རེད་ཁོ་རོགས་སྐྱོར་བྱེད་རྒྱུ་དང་ད་དེ་འདྲ་གི་ཁོ་གི་ཉན་སྡིགས་ར་འདྲ་མང་པོ་སྡིགས་ར་འདྲ་ཟེར་ན་མི་འདུག་མང་པོ་ཞིག་བཀོད་བསྡད་གི་མི་འདུག་དེ་ཡིན་ནའི་ད་ཡང་དེ་རིང་སྐད་ཆ་བཤད་དུས་ཁོ་གི་སྐད་ཆ་དེ་སྔ་ཚིག་ཤིང་ག་ལྟ་བུ་གི་ཡང་སྐད་ཆ་དེ་འདྲའི་བཤད་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་བྱུང་ཡིན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།